རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ང་ཚོ་ཨ་རིའི་བོད་མིའི་གནས་འཕྲིན་ད་ལྟ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་བོད་ཀྱི་བཟོ་རིག་པའི་འགྲེམས་སྟོན་ཁང་དང་འབྲེལ་བའི་ཐོག་ནས་ང་ཚོ་གིས་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་དེ་རིང་ང་ཚོས་དེ་ལ་བལྟས་པའི་སྐབས་ལ་ཡ་ད་བོད་མི་མང་པོ་ཞིག་གིས་སོ་སོའི་གི་སྒྱུ་རྩལ་དང་འབྲེལ་ནས་ཨ་ནི་འགྲེམས་སྟོན་མང་པོ་ཞིག་དེ་ལ་ཡ་རྣམ་པ་འདྲ་མིན་གྱི་ཐོག་ནས་ཐང་ག་རེད། ད་ག་ནང་བཞིན་གྱི་ལྷ་བྲིས་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བོད་ཆོལ་ཁ་གསུམ་གྱི་གོན་ཆས་རེད། ཨ་ནི་རྡོ་བརྐོས་རི་མོ་རེད། མང་པོ་ཞིག་དེ་ལ་ཡ་འཛོམས་བསྡད་ཤག་དེ་ནས་སོང་ཙང་དེ་རིང་ང་ཚོས་ཕོ་གསར་དེ་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཁོང་ང་ཚོ་རེད། ཐོག་མ་དེ་ང་ཚོས་ཨ་རིའི་བོད་མི་བརྙན་འཕྲིན་ལ་ཡ་དུས་ཚོད་གནང་བ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་རྒྱ་ཆེའི་མི་མང་མཁྱེན་རྟོགས་ཆེད་དུ་ཁྱེད་རང་མཚན་དང་ས་གནས་ག་ནས་ཡིན་མིན་ཅིག་ངོ་སྤྲོད་གནང་རོགས་ཞུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་པ་དར་ལྕོག་ལབ་ཡོད། ང་ད་ལྟ་བསྡད་ས་རྡ་རམ་ས་ལ་རང་བསྡད་ཡོད། དེ་ནས་བོད་ནས་2018ལོ་སླེབས་ཡོད། དེ་འདྲ་ཅིག་ཡིན། བོད་བཞག་ནས་རྒྱ་གར་སླེབས་པ་རྒྱུ་མཚན་ག་རེ་ཡིན། ད་ང་ཚོ་ཚང་མ་ཐུན་མོང་ལ་དམིགས་ཡུལ་ཅིག་ཡོད་རེད། ད་ག་རེ་ལབ་དགོས་རེད། གོང་ས་མཆོག་མཇལ་ཡག་གཙོ་བོ་ཅིག་ར། དེ་ནས་ཡང་ཏོག་ཙམ་ག་རེ་ལབ་དགོས་རེད། བོད་ཀྱི་ད་རིག་གཞུང་ཡིན་ནའི་རེད། ད་དེ་འདྲའི་སྒང་ལ་སློབ་སྦྱོང་བྱས་བྱས་ཏོག་ཙམ་ཡག་པོ་ཆགས་ཆེད་དུ་ད་ཡོང་ཆོག་ཅིག་ཆགས་བསྡད་ཡོད། ང་ཚོ་དེ་བལྟས་པའི་སྐབས་ལ་ཡ་ད་ནམ་རྒྱུན་དང་མི་འདྲ་བ་ཁྱེད་རང་གིས་ཡང་སྒྱུ་རྩལ་ག་རེ་ཟེར་དགོས་རེད་ཀྱི་ལམ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་རེད། པཎ་ཆེན་རིན་པོ་ཆེ། ས་སྐྱ་གོང་མ་ཁྲི་ཆེན་རེད། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེ་ཚང་མ་ལོ་ག་རེ་ཟེར་རས་ཀྱི་ད་ལྟ་ཚེམ་བཟོ་གི་ལམ་ནས་ཨ་ནི་འགྲེམས་སྟོན་གནང་ཤག་དེ་ནས་རྣམ་པ་ཚོས་ཅིག་སྟོན་གནང་དང་། དེ་ག་འདྲ་བྲིས་དགོས་མེད་ད། ཁྱེད་རང་གིས་དེ་ཐོག་མ་དེ་བྱེད་ཡ་ལ་རིག་པ་དེ་ག་འདྲ་ཟིན་ནས་མེད་ཅིག་ངོ་སྤྲོད་གནང་རོགས་ཞུ། དེ་རས་སྒང་ལ་རྩོམ་ཆོག་གི་ད་ག་ང་ཚོ་ད་ན་ཚེམ་དྲུབ་རི་མོ་ཚེམ་དྲུབ་རི་མོ་ལབ་འདུག་ཁྱེད་ད་ང་ཚོ་དེའི་རྩོམ་དུས་དང་པོ་ཧྥི་རེམ་དེ་ང་ཚོ་ཤིང་དགོས་རེད། ད་པར་ཀྲམ་ཅིག་ཡོད། ཤིང་ཅིག་དེའི་སྒང་ལ་རས་ཅིག་བཅར་རོགས། ཨ་ནི་དེའི་སྒང་ལ་ད་ལྟའི་གི་ད་ཅིག་གི་ཧྥི་རེམ་དེ་རེད་གསུངས་ན་ཡོད། ད་དང་པོ་ཁོ་རང་མ་བཙལ་སྔོན་ལ་ད་ང་ཚོ་ག་ལབ་དགོས་རེད། ཌི་ཛའིན་ལབ་ན་འགྲིག་འདུག་དེ་འདྲས་ཅིག་གཏོང་དགོས་ཡོད་ར་ཚོ། དེ་གཏོང་ཨ་ནི་དེའི་སྒང་ལ་ཕར་ཕབ། འོ་དེ་འདྲས་ཅིག་བཙལ་ཤོག་ཅིག་ཆགས་བསྡད་ཡོད། ད་དེ་ཕལ་ཆེར་རྡ་རམ་ས་ལ་ད་དང་པོ་འདྲ་བོ་ཆགས་བསྡད་ཡོད། ད་དེ་གཏོང་ནས་ཞེ་དྲག་ཕྱིན་ཡོད་མ་རེད། གཞོན་ནུའི་བརྟན་བཞུགས་སྐབས་སུ་ད་ལྟ་ཐེངས་མ་གཅིག་གཏོང་ཡོད་རེད། དེ་རྗེས་ལ་གཏོང་ཡོད་རུང་། ད་རྡ་རམ་ས་ལ་དེ་འདྲ་བོ་བྱས་ནས་ཁྱེད་རང་ཕལ་ཆེར་ཐེངས་དང་པོ་འདྲ་བོ་ཡིན་ས། ཐེངས་མ་དང་པོ་རེད། ད་དེ་ཡང་དམིགས་བསལ་ག་རེ་ཡོད་ལབ་ན། རེད། ད་ང་ཚོ་དེང་སང་དུས་ཚོད་འགྱུར་དུས་ཡང་ང་ཚོ་ཤོག་གུ་སྒང་ལ་ཡོད་ཆོག་ཞེ་པོ་དགའ་སྣང་བྱེད་ཀྱི་མི་འདུག་ར། ར་ར་ར། དེ་བྱེད་དུས་ད་ཏོག་ཙམ་ཧྥི་རེམ་དང་ཆ་ཚང་ཡང་ཏོག་ཙམ་ཡག་པོ་ཡོད། དེའི་སྒང་ལ་ཡང་དེ་ཆུ་མིག་གོ་སྒྲིག་བྱས་འདུག་ང་ཚོ་བོད་པའི་གི་ཁྱད་ཆོས་ཡོད་ཆོག་བྱས་ཡོད་ར། ད་འདི་བལྟས་པ་དང་བོད་པ་གི་ཡིན་པ་ཡང་ང་ཚོ་ལམ་སང་ཤེས་ཡག་ཅིག་ཡོད་ར། འོ་དེ་འདྲའི་གི་ཁྱད་ཆོས་ཡོད་ཆོག་དེ་འདྲ་ཅིག་ཡག་འདུག་ད་ཁྱེད་རང་གིས་དེ་འདྲའི་བཟོ་ཡ་དེ་རིག་པ་དེ་མ་བཟོ་ནས་དང་པོ་ག་འདྲ་ཟིན་ནས་ཡིན། སྤྱིར་བཏང་ང་ད་རི་མོ་འབྲི་མཁན་ཅིག་རེད། གཙོ་བོ་དེ་སྣུམ་ཚོན་རི་མོ་འབྲི་མཁན་ཅིག་རེད། ལགས་འོང་། ངས་ད་བར་དུ་ད་སྣུམ་ཚོན་རི་མོ་མང་པོ་བྲིས་ཡོད་རེད། དེའི་སྒང་ལ་གཙོ་བོ་ཡང་སྐུ་མདུན་གྱི་ཐོག་ལ་བྲིས་ཆོག་ཅིག་ཆགས་བསྡད་ཡོད་ར། 2021ལོ་ངས་སྐུ་མདུན་གྱི་ཕྱག་བཟོ་ལ་ཡ་གི་དེ་འདྲའི་གི་འགྲེམས་སྟོན་ཅིག་བྱེད་མྱོང་ཡོད། ལགས་སོ། ད་དེ་འདྲའི་རིམ་པ་ཞིག་ཡང་ང་ཚོ་རི་མོ་མང་པོ་བྲིས་ཡོང་དུས་ཡང་རྗེས་ལ། ད་རི་མོ་དེའི་སྒང་ལ་དྲང་པོ་ཡིན་ན་རི་མོ་འབྲི་མཁན་མ་གཏོགས་ཧ་གོ་མ་རེད། ད་དེའི་སྒང་ལ་ཡོང་འབབ་དཔེ་སྐྱོ་བོ་རེད་རོ། ད་བྱེད་དུས་ད་ང་ཚོ་ཡང་སོ་སོ་གི་འཚོ་གནས་དང་ཡང་འཚོ་གནས་དེ་ལ་བརྟེན་བྱས་ང་ཚོ་སྒྱུ་རྩལ་གྱི་ལམ་ནས་སོ་སོ་གི་དགའ་ཕྱོགས་ལམ་ནས་ཅིག་འགྲོ་ཡག་ཅིག་འདུག་ད་བྱེད་དུས་ད་ང་རང་གི་བསམ་བློ་མང་པོ་ཅིག་བཏང་ཡོང་དུས་ད། ད་ཏོག་ཙམ་བོད་པའི་ཁྱད་ཆོས་ཡོད་ཆོག་ཨ་ནི་ཅིག་ཤོག་དང་དེ་འདྲའི་སྒང་མེད་ཆོག་འོ་དེ་འདྲའི་ཅིག་ག་འདྲས་བཟོ་གི་རེད་བསམ་བློ་བཏང་ད། འོ་ད་འདི་ཡག་ཤོས་རེད་ཤག་བསམ་ཡག་ཅིག་ཡོད་ར། ཨ་འདྲའི་འདྲ་བོ་ཅིག་ད་བསམ་བློ་འཁོར་ཕྱོགས་ཅིག་རེད་ར། ད་ཅིག་ད་ང་རང་རི་མོ་འབྲི་མཁན་ཡིན་དུས་ཡང་དེ་གི་བཟོ་ལྟ་བཟོ་ཡག་ད་དེ་ཚོ་ཚང་མ་ཡང་སོ་སོ་དང་པོ་ནས་ཁྱད་ཆོས་དེ་འདུག་ཨ་ར། འོ་དེ་རེད་ཤག་ཚོ་ཅིག་ད་གལ་སྲིད་རི་མོ་དེ་འདྲ་ཞིག་མི་ཅིག་ཉོས་པ་ཡིན་ན་ཁྱེད་རྒྱ་གར་སྒོར་མོ་ག་ཚོད་ཅིག་ལེན་གི་རེད། ངས་ཁོང་ང་ནམ་རྒྱུན་ག་རེ་ཡིན་ན་གོང་ཆུང་ཆུང་རྒྱག་མཁན་རེད། དངོས་གནས་ལ་ཡིན་ད་དེ་སྤྱིར་བཏང་ཕར་འགྲོ་སོང་ལ་འགྲོ་སོང་དཔེ་ཆེན་པོ་རེད། ད་དེ་ཧ་གོ་གི་རེད། ཤིང་ཆེ། འགྱིག་གི་པར་ཀྲམ་ཆེ་རས་ཆེ་རྩོམ་ཆོག་རེད་བ། དེ་སྐབས་དེ་ཆུ་མིག་གི་རེད་དེ། ག་ལ་གོ་ད་རག་ཡག་དཔེ་དཀའ་ལས་ཁག་པོ་ཡོད་རེད། དུས་ཚོད་ཞུ་དགོས་ཆོག་ར། དེ་འདྲ་བྱེད་དུས་ཡང་ན། འདིའི་གི་འདིའི་རིགས་ཅིག་འདུག་གོང་ས་མཆོག་ད་ལྟ་ཞལ་རས་ཡོད་ཆོག་རིགས་དེ་སྒོར་མོ་3000ཅིག་ཡོད་རེད། རྒྱ་སྒོར་མོ། གཞན་པའི་ཅིག་ཡོད་ད་དཔེར་ན། ང་ཚོ་དེ་མཆོད་རྟེན་སོགས་འདྲ་ཡོད་ཆོག་ཨ་ཀ་མ་འདྲ་བོ་དང་དེ་འདྲ་ཡོད་ཆོག་དེ་ཚོ་ལ་སྒོར་མོ་2000ཅིག་ཡོད། ལགས་སོ། ད་ད་ལྟ་དེ་སི་ཊོར་ནང་ལོགས་ལ་ཤོང་མ་སོང་། དེ་ནང་ལོགས་ལ་ང་བོད་ཡིག་དེ་འདྲ་བ་ཡོད་ཆོག་དེ་ནང་ལོགས་མང་པོ་ཅིག་ཡོད། ད་སང་ཉིན་དེ་བཞག་གི་ད་རེད། ཨ་ནི་མི་ཚང་མ་གིས་དེ་ལ་ཡ་ཁྱེད་རང་རི་མོ་དེ་ཚོ་ལ་དགའ་མོས་བྱེད་དེ། ཉོ་མཁན་མང་པོ་དེ། དེ་རིང་ད་དམིགས་བསལ་དེ་རིང་འདྲ་བོ་རེད། དེ་སྔོན་ལ་གཞོན་ནུའི་བརྟན་བཞུགས་སྐབས་སུ་ཡིན་ན་བཞག་ཡོད་ར། སི་ཊོར་ནང་བཞག་དུས་ཡིན་ན་དཔེ་དགའ་བོ་བྱེད་འདུག་ད་ཁ་ཤས་ལྟར་ང་ཞེ་དྲག་ཚར་ཡོད་མ་རེད། ཁ་ཤས་ཅིག་མ་ཚར་དུས་དཔེ་འཚང་ཁ་རྒྱག་དེ་ཉོ་ཧ་ཅིག་ཡོད། ཨ་འདྲ་འདྲ་བོ་བྱེད་འདུག་ད་དགའ་སྣང་བྱེད་འདུག་ད། ལགས་སོ། དགའ་པོ་བྱེད། ད་བོད་མི་ཚང་མ་བཙན་བྱོལ་ལ་སླེབས་ནས་ད་དང་པོ་དེ་བོད་དོན་འཐབ་རྩོད་རེད། ཞོར་ལ་ཡ་ད་སོ་སོ་ལྟོ་གོས་དེ་སོ་སོ་གིས་གོམ་སྟབས་སྤེལ་དགོས་ར། དེ་ནས་སོང་ཙང་ད་ཁྱེད་རང་གིས་རི་མོ་སྒྱུ་རྩལ་ལམ་ནས་ནི་སོ་སོ་ད་མི་ཚེ་རེད། སོ་སོ་མདུན་ལམ་དེ་ཧྲ་ཐག་རིང་ཅིག་ ཡོང་གི་རེད་པས་ཅེས་དགོངས་ཀྱི་ཡོད་ན། གལ་སྲིད་ཁྱེད་རང་གོང་ལ་གསུངས་སོང་། རི་མོ་སྒྱུ་རྩལ་གྱི་ལམ་ནས་ཞུ་ཞུ་ག་སོ་རེད། ཚོང་དང་ག་འདྲས་ནས་ཡག་པོ་མེད་པ་རྣམ་པ་རུ་ཐོན་སོང་། དེ་ནི་མེད་པའི་བཞིན་དུ་ཁྱེད་རང་གིས་མུ་མཐུད་ནས་དེ་ལ་ཡ་ཤུགས་རྒྱག་ཡག་གི་རྒྱུ་མཚན་ག་རེ་ཡིན། ད་མི་ཚང་མ་དང་པོ་ད་ག་ལབ་རེད། ཡག་པོ་མི་བྱུང་འདྲ་བོ་ཅིག་ར། ད་མ་འོངས་པ་ཅིག་ཚང་མས་རེ་བ་བྱས་ཡོད་ར། ད་ང་འདྲ་བོ་ཅིག་བོད་ནས་2021ལོ། 2011ལོ་སླེབས་རེད། དེའི་རྗེས་ལ་ད་ག་རེ་ལབ་དགོས། ང་རང་གི་སྦྱང་ཡག་དེ་བོད་ཡིག་རང་སྦྱང་བྱས། ཨ་ནི་བྲི་ཡག་དེ་རི་མོ་རང་བྲིས་དེ་ཡིན། ད་ད་ལྟ་བར་དུ་དེ་ལ་བསྡད་ཡོད་རེད། དེ་བྱེད་དུས་ད་གང་ལྟར་འདི་གཉིས་ལ་བརྟེན་བྱས་ང་འཚོ་གནས་དེ་ཐུབ་ཡོད་རེད་ར། མ་འོངས་པ་ཡང་འདི་འདྲའི་མུ་མཐུད་ད་ད་ལྟ་ཆོས་རིག་ལས་ཁུངས་ཀྱིས་འདི་འདྲའི་གོ་སྐབས་མང་པོ་ཅིག་སྤྲད་ཡོད་རེད་ར། ད་ང་འདྲ་བོ་བྱས་ན་ཕལ་ཆེར་འདི་འདྲའི་མཐོང་ཡག་དེ་ཆོས་རིག་ལས་ཁུངས་རང་ལ་བརྟེན་བྱས་ཕལ་ཆེར་མཐོང་ཆུང་འདྲ་བོ་རེད་ར། དེ་བྱེད་དུས་ཨ་ནི་མ་འོངས་པ་ཅིག་ང་རང་གིས་ད་ག་ལབ་རེད། ཏོག་ཙམ་ཡག་པོ་ཆགས་ཡག་གི་ད་ང་རང་ལ་གདེང་ཚོད་འདྲ་བོ་ཏོག་ཙམ་ཅིག་ཡོད། ཁྱེད་རང་གིས་ད་ལྟ་འཚོ་རྟེན་བྱེད་ས་གཙོ་བོ་དེ་རི་མོ་ཡིན་ན་ཡང་གཞན་ལས་ཀ་དགེ་རྒན་དེ་འདྲ་གནང་ནས་ག་ད་རི་མོ་དང་བོད་ཡིག་རང་རེད། བོད་ཡིག་ཐོག་ནས་ལས་ཀ་ཅིག་ལས་ཡོད། ཨ་ནི་བོད་ཡིག་ཐོག་ནས་ལས་ཀ་ག་རེ་གནང་ཡོད། བོད་ཡིག་ད་ལྟ་ནང་ཆོས་དེ་འདྲ་འདུག་དྲ་ཐོག་ནས་ཕར་བླུག་ཡག་སོགས་ཨེ་སུ་ཁེ་ནང་ལོགས་རེད་གཙོ་བོ། ལགས་སོ་ལགས་སོ་ལགས་སོ། ཕྱོགས་ཡོངས་ནས་ཁྱེད་རང་བལྟས་པ་ཡིན་ན། བཙན་བྱོལ་རེད། བོད་ཕྱི་ནང་གཉིས་རེད། གཞོན་སྐྱེས་ཚོ་གིས་བོད་ཡིག་ལ་ཡ་དོ་སྣང་བྱས་ཏེ་སྐྱོ་རུ་འགྲོ་ཤག་བསམ་གྱི་འདུག་ཡག་རུ་འགྲོ་ཤག་བསམ་གྱི་འདུག་ཧ་ལས་པའི་ཧ་ལས་པ་སྐྱོ་རུ་སོང་འདུག་ལོ་ཤས་གང་ནང་ལ་ད་དཔེ་སྐྱོ་བོ་རེད་ད། བོད་ཕྱི་ནང་གཉིས་མི་འདུག་ད་རྦད་དེ་རྦད་དེ་ད་ཉམས་ཡག་གི་མགོ་འདྲ་བཙུགས་ས་འདུག་ནམ་རྒྱུན་ད་འདི་འདྲའི་ཡོད་མ་རེད། ནམ་རྒྱུན་བཙན་བྱོལ་ནང་ལོགས་ལ་ཕྱོགས་གཅིག་ནས་ཡག་པོ་ཡོད་རྒྱུ། ཡང་ཕྱོགས་གཅིག་ནས་བལྟས་དུས་ད་བོད་ཡིག་རྦད་དེ་ཉམས་ཆག་སོང་ཆོག་འདྲ་བོ་རེད། ད་ད་ལྟ་བལྟས་པ་ན་བཙན་བྱོལ་གཅིག་པོ་རེད་མི་འདུག་ད་བོད་ནང་ལ་རྦད་དེ་ཧ་ལམ་ཚར་ཆོག་འདྲ་བོ་རེད་ད། གཞོན་སྐྱེས་དེ་ཚོ་ད་མང་ཆེ་ཤོས་ད་ལྟ་ཁོ་ཚོ་དེ་ལ་ད་ཏུའུ་ཡིན་ལབ་ན་ཅིག་ད་ཊིག་ཊོག་ཡོད། ད་བེད་སྤྱོད་བཏང་གི་ད་དེ་ནང་ལོགས་ལ་ཧ་གོ་རེད་བ། ག་འདྲས་ག་འདྲས་ཡིན་མིན་ད་བྱེད་དུས་དཔེ་དཀའ་ལས་ཁག་པོ་ཆགས་ཚར་ད། ད་བྱེད་དུས་ད་བོད་ཡིག་ད་དཀའ་ལས་ཁག་པོ་འདྲ་རེད་ཡ། ད་ཁྱེད་རང་གིས་རི་མོ་སྒྱུ་རྩལ་སྒང་ལ་མུ་མཐུད་ནས་ང་ཚོ་བཀའ་མོལ་གནང་བ་ཡིན་ན། སྤྱིར་བཏང་ནས་རི་མོ་སྒྱུ་རྩལ་དེ་ལ་ཡ་སོ་སོ་ཅིག་སྦྱང་ཡ་འདུན་པ་ཡོད་ན། སྔོན་ལ་སེམས་ནང་ལ་ཡ་གྲ་སྒྲིག་བྱེད་དགོས་ཡ་གི་དང་པོ་དེ་ག་རེ་ཡིན་ན། ད་ཁྱོད་རང་བློས་གཏོང་འདྲ་བོ་ཅིག་མང་པོ་བྱེད་དགོས་ཡོད་ར། གཅིག་ནི་ག་རེ་ཅིག་ལབ་ན་ཁྱོད་རང་འཆམ་འཆམ་འགྲོ་ཡ་འདྲ་བོ་དང་ཙག་ཙིག་དེ་ཚོ་ཏོག་ཙམ་ཉུང་རུ་བྱེད་དགོས། ག་རེ་ལབ་ན་རི་མོ་སྒང་ལ་རུ་ང་དུས་ཚོད་མ་གཏོང་ན་ཁྱོད་རང་རི་མོ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་རེད་དྲན་འདུག་ང་འདྲ་བོ་ན་དེ་འདྲ་དྲན་གྱི་ཡོད་ད། དེ་བྱེད་དུས་དུས་ཚོད་རང་བཏང་བྱས་ར། ཨ་ནི་འབད་བརྩོན་བྱས་པ་ན་ཏོག་ཙམ་ཡག་གི་རེད། ཡ་ཁ་ཤས་དེ་འདྲ་ཟེར་འདུག་མི་རླུང་ཚ་བོ་དེ་འདྲ་གིས་རི་མོ་བྲིས་ཡ་མ་རེད་ཟེར་གྱི་འདུག་དེ་བདེན་པ་ཡིན་ན། རླུང་ཚ་བོ་ཆགས་ན་ད་རི་མོ་དེ་ཡག་པོ་ཆགས་ཀྱི་མ་རེད་ར། དེ་མ་གཏོགས་རླུང་ཚ་བོ་སྒང་ལ་ག་འདྲ་ཡིན་ནམ་ཤེས། སྤྱིར་བཏང་རི་མོ་བྲིས་པ་ན་བརྒྱ་ཆ་100འདི་གིས་ཁྱོད་རང་སེམས་ཁམས་ལ་བརྒྱ་ཆ་100ཕན་གི་རེད། ཁྱོད་རང་ད་རི་མོ་བྲིས་དེ་ནི་ལྷག་པར་དུ་ང་ཚོ་རས་སྒང་ལ་རི་མོ་བྲིས་ཡག་ཅིག་འདུག་དེ་རས་ཀྱིས་ཁྱོད་རང་སེམས་ལ་དཔེ་དེ་ཞི་ལྷོད་འདྲ་ཞིག་ཆགས་གི་རེད། ད་ད་ལྟ་ད་ཁ་པར་ནང་བྲིས་ཡག་ད་དེ་ཏོག་ཙམ་ཡང་འདྲ་གི་མི་འདུག་དེ་ཏོག་ཙམ་སྡུག་འདུག་དེ་བྱེད་དུས་བརྒྱ་ཆ་100ཁྱོད་རང་གི་སེམས་པ་ད་ལྷུག་ལྷུག་ཆགས་སྲིད་ལབ་གི་མ་རེད། དེ་ད་གཙོ་བོ་ཅིག་རེད་དྲན་འདུག་དེ་ནི་དེ་སོ་སོའི་དགའ་ཕྱོགས་ཅིག་དགོས་ར། ད་དགའ་ཕྱོགས་མེད་ན་དེའི་སྒང་ལ་འགྲོ་ཐུབ་ཡག་ཅིག་དེ་ཕལ་ཆེར་ཁག་པོ་རེད་ཆགས། ཨ་ནི་ད་ཁྱེད་རང་གི་རི་མོ་སྒྱུ་རྩལ་བ་ད་འཛམ་གླིང་ནང་ལ་ཡང་ངའི་མིག་དཔེ་ལྟ་ས་དེ་ཡིན་ཟེར་ནས་ཅིག་ཡོད་ན། ད་དེ་དམིགས་བསལ་ཞུ་མེད་ལབ་ན་འགྲིག་ཡོད་རེད། སྤྱིར་བཏང་ང་ད་ཆུང་ཆུང་ཅིག་ལ་མ་ར་ད་ད་ལྟ་གསོ་བ་སློབ་གྲྭའི་ནང་ལོགས་གསོ་བ་སློབ་གྲྭའི་ང་ག་རེ་ཅིག་ལབ་ན་དེ་དུས་རི་མོ་དེ་ནང་རི་མོ་ཁ་ཤས་འདུག་ར། དེ་དུས་མགོན་པོ་ལབ་ཡ་ཅིག་གི་རི་མོ་ཅིག་འདུག་ད་ང་དེ་ལ་དབྱིངས་ཞུ་བ་མེད་ཡང་ཞུ་འདུག་ཟེར་ཡ་ཅིག་དགའ་སྣང་བྱེད་ཡ། སྤྱིར་བཏང་ངེད་ཀྱི་རི་མོ་གི་དགའ་ཕྱོགས་དེ་ཏོག་ཙམ་དངོས་བྲིས་རི་མོ་འདུག་ཞི་མ་ཤི་ཤི་བྲིས་ཆོག་དང་ཏོག་ཙམ་མིའི་གི་གཟུགས་བརྙན་ཡོད་ནས་ག་རེ་ཡོད་ནས་ཏོག་ཙམ་རྒྱབ་ཕྱོགས་ཀྱི་མཚོན་དོན་ཡག་པོ་ཡོད་ཆོག་དེ་འདྲས་དེ་འདྲས་ཆགས་འདུག་ཡང་ཏོག་ཙམ་དགའ་ཕྱོགས་འདྲ་གི་མི་འདུག་ང་ཚོ་ཁ་ཤས་ན་ཏོག་ཙམ་ཡང་ཁྲ་ཁྲ་ཟིང་ཟིང་རོ་ཏོག་ཙམ་ཡང་དགའ་བོ་འདུག་དེ་སྡུག་ཅག་རེད་ལ་ཡང་སོ་སོ་དགའ་ཕྱོགས་རེད་འདུག་ད་ཁྱེད་རང་གི་རྒྱུན་གཏན་འཚོ་བ་ནང་ལ་ཡ་ཉི་མ་གཅིག་ནང་ལ་ཡ་སོ་སོ་མང་ཤོས་རོ་ཅིག་ག་རེ་བྱེད་ཀྱི་ཡོད། དགའ་ཤོས་མ་རི་མོ་བྲིས་པ་ཕུད་ནས། ད་ཕལ་ཆེར་ང་མང་ཤོས་ད་རི་མོ་ར། ཨ་ནི་དེའི་རྗེས་ལ་འདི་བྱེད་ཡོད་རེད། ད་ལྟ་བོད་ཡིག་ཐོག་དེ་ཏོག་ཙམ་ལས་ཀ་ཅིག་ལས་ཡོད་ར། ཨ་ནི་ད་ཏོག་ཙམ་ཡར་མར་ཞོགས་ཀས་དགོང་དག་ཡར་མར་འཆམ། ཨ་ནི་ཆུ་འདྲ་སྐྱེལ། ད་དེ་འདྲའི་འདྲ་བོ་དགའ་ཤོས་ལབ་མ་རེད། ནམ་རྒྱུན་གཟའ་མཇུག་དེ་འདྲ་ཡང་མི་མཉམ་ཚོགས་ཚོ་དེ་ད་ཡང་ཏོག་ཙམ་ལྷོད་ལྷོད་དེ་ཡག་ཆེད་དུ་ཡང་སྟག་རྩེ་འདྲ་རྩེ་དེ་འདྲའི་འདྲ་བོ་རེད། ད་མང་ཆེ་ཤོས་ང་ཧ་ལམ་རི་མོ་སྒང་ལ་ར་རེད། དུས་ཚོད་བརྒྱ་ཆ་ད་80ཚང་ལ་རེད་ལབ་ན་འགྲིག་ཡོད། ད་ཁྱེད་རང་གིས་རི་མོ་དེ་སྒང་ལ་ལས་ཀ་བྱས་ནས་བོད་ཡིག་སྒང་ལ་དམིགས་བསལ་ཕྱག་ལས་གནང་ནས་མ་འོངས་པ་ཁྱེད་རང་མདུན་ལམ་དེ་ཁྱེད་རང་གིས་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡིན། ད་ལྟ་ངས་དངོས་གནས་ཞེ་དྲག་གསལ་པོ་ཧ་གོ་མི་འདུག་ར། ད་ང་ཚོ་རི་མོ་ཐོག་ལ་ཏོག་ཙམ་མ་འོངས་པ་མདུན་ལམ་སླེབས་ཚར། ད་བོད་ཡིག་ཐོག་ནས་སླེབས་ཡོད་མེད་ཞུ་ད་ཧ་གོ་མི་འདུག་ར། སླེབས་ཀྱི་རེད་དྲན་གྱི་འདུག་ཡིན་ན་ཡང་གི་ད་ང་བོད་ནས་ཡོང་ཆོག་ཅིག་རེད། ཨ་ནི་བོད་པ་ཅིག་རེད། སོ་སོ་ ད་ཐོག་མའི་གི་དམིགས་ཡུལ་ཡང་ཅིག་བོད་ཡིག་ཡག་པོ་ཅིག་སྦྱོང་ཡ་ཆེད་དུ་ར། ད་ཡིན་དུས་ད་འདི་ང་འདྲ་བོ་བྱས་ན་གང་ལྟར་དེའི་མ་འོངས་པ་ཁྱོད་རང་ཕན་ནས་འདྲ་མ་ཕན་ནས་འདྲ་བློས་གཏོང་བྱེད་ཡ་དེ་འདོད་པ་དང་འདྲ་བོ་རྩ་བ་ཉིད་ནས་མི་འདུག་ར། ལགས་སོ། ད་ཁྱེད་རང་བོད་ཡིག་སྒང་ལ་དམིགས་བསལ་དོ་ཁུར་ཡོད་ཀྱི་དང་དོ་སྣང་ཡོད་ཀྱི་བོད་མི་ཞིག་ཡིན་པའི་ཆ་ནས། བོད་མི་ཚོ་ལ་ཡ་བོད་ཡིག་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་ད་དེ་འདྲའི་ག་དམིགས་བསལ་རེ་སྐུལ་འདྲ་བྱུང་ན། ད་དེ་ཞུ་ད་མེད་ར། ག་རེ་བྱས་ལབ་ན་ད་དེ་ང་འདྲ་བོ་ཅིག་ལབ་བྱས་དེ་ཉན་བསྡད་ཡག་སྐད་ཡོད་མ་རེད། ད་སྤྱི་ཚོགས་ཁོ་རང་ཡི་ཟ་ཡོང་གི་ད་ཚོ་ཁ་ཚེ་ག་ལེ་ག་ལེ། ང་ཚོ་ནམ་རྒྱུན་གྲོང་སློབ་ཁྲིད་བྱེད་དུ་སྐྱེ་ཡ། སྤྱི་ཚོགས་ཡི་མི་འགྱུར་བ་གཏོང་གི་རེད་ལ། མིའི་སྤྱི་ཚོགས་འགྱུར་བ་གཏོང་ཡ་རེད་ལ། ཕྱོགས་གཉིས་ཡོད་རེད་ལ། ད་ང་ཚོའི་སྤྱི་ཚོགས་དེ་སྤྱི་ཚོགས་ཡི་ད་མི་འགྱུར་བ་གཏོང་བཞིན་ཡོད་རེད། ད་དེ་ཕལ་ཆེར་མ་འོངས་པ་ཏོག་ཙམ་བོད་དེ་ཡག་པོ་བྱས་ན་མ་གཏོགས་ད་དེ་ག་ལེ་ག་ལེ་འགྲོ་ཡ་འགྲོ་རེད་དྲན། དེ་བྱེད་དུས་ད་སྤྱིར་བཏང་བོད་ཡིག་སྦྱང་དགོས་ཡ་དེ་དངོས་གནས་ང་ཚོ་བཟོ་ཡག་གི་དེ་གནས་སྟངས་ཅིག་སླེབས་འདུག་ར། བོད་ཡིག་སྦྱང་བ་ཡིན་ན་ང་ཚོ་བོད་ཡིག་ག་ཚད་སྦྱང་བོད་པའི་གི་རིག་གནས་ག་ཚད་སྦྱང་བ་ཡིན་ན་ཨ་ནི་ང་ཚོ་ཅིག་བཟང་པོ་གནས་ཡག་གི་ད་དུས་ཚོད་ཏོག་ཙམ་རིང་གི་རེད་དྲན་འདུག་དེ་བྱེད་དུས་ད་ཚང་མས་འབད་བརྩོན་བྱེད་ད་བྱེད་ཀྱི་རེད་དྲན་འདུག་ད་ཡིན་ན་ཡང་ད་སྤྱི་ཚོགས་ཅིག་གི་ཡང་དཀའ་ལས་ཅིག་སྤྲད་ཡོང་གི་ཡོད་ར། བསྟན་པ་ལགས་ཐུགས་རྗེ་ཆེ། ང་ཚོར་དུས་ཚོད་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ།